ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ང་ཚོ་ད་སེམས་ནད་ཀྱི་ད་བརྗོད་གཞི་དེ་མུ་མཐུད་ནས་འགྲོ་རྒྱུ་ཡིན་ར། འདི་སྔོན་ལ་ད་ང་རང་ཚོ་གི་སེམས་ནད་ཀྱི་རིགས། ཨ་ནི་དབང་རྩ་འཚར་འཕེལ་གྱི་འཁྲུག་རྐྱེན་དང་། ཨ་ནི་དབང་རྩ་ངོས་འཛིན་ནུས་པ་ཉམས་སྐྱོན། འདི་ཚོ་གཉིས་འགྲོ་ཚར་བ་རེད། ད་དེ་རིང་གི་བརྗོད་གཞི་འདི་དབང་རྩ་ངོས་འཛིན་ནུས་པ་ཉམས་སྐྱོན་གྱི་ནང་གསེས་ནང་ལོགས་ཅིག་ཚུད་བསྡད་ཀྱི་ཡོད། དེའི་ནང་ལོགས་ཚུད་བསྡད་ཀྱི་ཡོད་ར། ཨ་ནི་ང་ཚོ་དེ་རིང་གི་བརྗོད་གཞི་འདི་ཌི་ལི་རི་ཡམ་ཆགས་བསྡད་ཡོད། ད་ཌི་ལི་རི་ཡམ་ལབ་ཡ་དེ་གི་ཚིག་དེ་གི་བྱུང་སྟངས་བྱུང་ཁུངས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཁོ་རང་དེ་ཌི་ལི་རེ་རེ་ལབ་ནས་ར། ལེ་ཏིན་གྱི་ཚིག་ཅིག་རེད་ཤག་ཨ་ནི་དོན་དག་དེ་ག་རེ་ལབ་འདུག་ལབ་ན། ཤུར་ཁ་ནས་མར་ཁ་ཆུ་ནས་མར་ཐོན་པ་ཅིག་ར། ད་དེ་ག་ལབ་དགོས་རེད། ཊེག་ལ་མ་འགྲོ་བ་བྱས་མར་ཐོན་འགྲོ་བ་འདྲ་བོ་ཅིག་ད་ལམ་ཁ་ག་ལབ་དགོས་རེད། ཁ་ཐུག་ཅིག་ནས་མར་ཐོན་འགྲོ་བ་དེ་འདྲས་ཀྱི་དོན་དག་ཅིག་རེད་ཤག་འདི་ཌི་ལི་རི་ཡམ་ལབ་ཡ་དེ་ཨ་ནི་འདི་ལ་ག་རེ་ཆགས་ཡོད་འདུག་ལབ་ན། བསམ་བློའི་གི་ནུས་པ་ལ་དཀྲོག་རྐྱེན་ཚབས་ཆེན་ཅིག་བྱས། ཨ་ནི་མགོ་འཐོམ། མགོ་འཐོམ་ནས་གནས་ཅིག་བྱས། ཨ་ནི་ཁོར་ཡུག་གི་ཤེས་བཞིན་འདི་ཉམས་འགྲོ་ཡོད་འདུག་འདི་ཡང་ག་རེ་ཆགས་ཡོད་འདུག་ལབ་ན། ཧ་ཅང་གི་དྲག་པོ་ཞེ་པོ་ཅིག་ཨེ་ཁིའུ་ཊི་ཐོལ་རྒྱག་ཐོལ་རྒྱག་ཆགས་ཡ་ཅིག་ཡོད་ར། ཨ་ནི་འདི་གི་ཆགས་ཡ་འདི་མཚམས་མཚམས་ཉི་མ་ཉི་མ་ལ་དུས་ཚོད་དུས་ཚོད་ད་ཆུ་ཚོད་ཆུ་ཚོད་ལ་ཁ་ཤས་སྟོན་ཡ་ཅིག་ཡང་ཁ་ཤས་ཡང་རྒྱུན་རིང་པོ་སྟོན་ཡ་འདི་འདྲས་ཀྱི་ད་ཁྱད་པར་འདྲ་བོ་མང་པོ་ཞིག་འདུག་ར། འདི་གི་ད་ནད་རྟགས་སྟོན་ཡ་ཅིག་ཡོད་ར། ཨ་ནི་ཌི་ལི་རི་ཡམ་གྱི་དེ་ནི་ཨ་ནི་བཅོས་ཐབས་དང་འགོག་ཐབས་ཡོད་པ་ཞིག་རེད་ཤག་ཡིན་ན་ཡང་ད་འདི་ན་ཚ་དེ་ན་ཚ་ལབ་དགོས་རེད། ད་ནད་རྟགས་ནད་ཀྱི་རྟགས་བསྡུས་ཤིག་ཆགས་བསྡད་ཡོད་རེད། ཌི་ལི་རི་ཡམ་ལབ་དེ། འདི་ཨ་ནི་ནད་ངོ་བརྟག་མ་ཐུབ་པའི་རྐྱེན་གྱིས་ཨ་ནི་དུས་ཐོག་ལ་བཅོས་མ་ཐུབ་པ་དང་། འདི་འདྲ་བྱུང་བྱས་ཨ་ནི་མི་ད་ནད་པ་ཁ་ཤས་ཀྱི་སྲོག་ལ་ཉེན་ཁ་ཡོད་པ་དེ་འདྲ་ཅིག་ཆགས་བསྡད་འདུག་ད་འདི་བྱུང་ཡས་ཀྱི་རྐྱེན་འདྲ་གཙོ་བོ་ག་རེ་ཆགས་འདུག་ལབ་ན། ང་རང་ཚོ་གི་གཅོང་ནད་དང་། དེ་ད་ག་ནང་བཞིན་གྱི་རྫས་འགྱུར་བསྡུ་ལེན་གྱི་འཁྲུག་རྐྱེན་ཆགས་འདུག་རྫས་འགྱུར་ད་metabolic activities ལབ་ར། འདི་ཚོ་འཁྲུག་བསྡད་པ་བྱས། ཨ་ནི་འདི་ལ་དམིགས་བསལ་གྱི་ག་རེ་ཆགས་འདུག་ལབ་ན། ང་རང་ཚོ་གི་ཁྲག་ནང་ལོགས་ལ་འཚོ་རླུང་འདི་ཉུང་ཉུང་ཡོད་པ་ར། དམའ་བོ་ཞེ་པོ་ཅིག་ཡོད་པ་དང་། ཁྲག་ནང་ལོགས་ལ་འབུབས་རྫས་ཀྱི་ཚད་གཞི་དེ་ཞེ་པོ་ཅིག་དམའ་བོ་ཡོད་པ། འཚོ་བཅུད་འདང་ངེས་ཅིག་མེད་པ་དེ་འདྲ་ཅིག་གི་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ནད་པ་ཅིག་གལ་སྲིད་སྨན་སྦྱོར་བྱེད་འདོད་པ་ན། ད་གཤག་བཅོས་ཅིག་བྱས་ཚར་བའི་རྗེས་ལ་ཨ་ནི་ཟུག་བཅག་ཡ་གི་སྨན་དེ་འདྲ་བཏང་བསྡད་དུས་ཙམ་པ་ལ་ཆགས་ཀྱི་འདུག་ར། ཨ་ནི་ད་ག་ནང་བཞིན་གྱི་ཡང་ཆང་རག་དང་ཨ་ནི་སྨན་རྫས་ལོག་སྤྱོད་བྱེད་བསྡད་མཁན་ཅིག་ཡོད་ན། ཐོལ་རྒྱག་འགུལ་རྒྱག་ལ་ད་མཚམས་འཇོག་བྱ་བ་ཡིན་ན་ཡང་ཨ་ནི་འདི་འདྲས་ཀྱི་ད་ག་ལབ་དགོས་རེད། ནད་རྟགས་དེ་འདྲས་ཅིག་སྟོན་གྱི་འདུག་ར། དེ་འདྲའི་ཐོལ་རྒྱག་ཐོག་མེད་འདྲ་བོ་དང་ཨ་ནི་ག་ལབ་དགོས་རེད། ཁོར་ཡུག་གི་དྲན་ཤེས་དེ་ཚོ་ཉམས་འགྲོ་ཡ་དང་། ངོས་འཛིན་ཉམས་འགྲོ་ཡ། ད་ག་ནང་བཞིན་གྱི་གཤིས་སྤྱོད་དང་སེམས་ཚོར་དེ་ཚོ་འགྱུར་འགྲོ་ཡ་ཅིག་དེ་འདྲས་ཅིག་ཆགས་འགྲོ་གི་འདུག་ཨ་ནི་ང་ཚོས་ཀྱི་ད་ཆང་རག་དང་སྨན་རྫས་དེ་མཚམས་འཇོག་བཞག་དུས་ཙམ་པ་ལ་ད་withdrawal ལབ་ར། དེ་དུས་ཙམ་པ་ལ་འདི་ག་རེ་ལབ་འདུག་ལབ་ན་delirium tremens ལབ་ཀྱི་འདུག་ད་འདི་ག་རེ་རེད། ཆང་རག་དང་ཨ་ནི་སྨན་རྫས་དེ་ཚོ་ཐོལ་རྒྱག་འགུལ་རྒྱག་ལ་མཚམས་འཇོག་པ་ཡིན་ན། འདི་ལ་ཨ་ནི་ག་ལབ་དགོས་རེད། delirium གི་ནད་རྟགས་དེ་འདྲས་ཅིག་སྟོན་པ་བྱས། འདི་ལ་ཡང་དམིགས་བསལ་གྱི་མིང་འདི་tremens ལབ་ནས་ཅིག་ལབ་ཀྱི་འདུག་ར། འདི་ལ་གཙོ་བོ་འདི་ང་རང་ཚོ་གི་ཁོར་ཡུག་གི་དྲན་ཤེས་འདི་ཉམས་འགྲོ་གི་འདུག་ག་ལབ་དགོས་རེད། སོ་སོ་ག་བ་ལ་གནས་ཡོད་མེད་བརྗོད་ར། ཐོལ་རྒྱག་འགུལ་རྒྱག་ལ་དྲན་པ་བྱས་བྱས་ང་ག་བ་ལ་ཡོད་ལབ་འགྲོ་དང་། ཡང་སོ་སོ་གནས་བྱས་ཨ་ནི་མི་གཞན་པ་ཅིག་མཉམ་དུ་སྐད་ཆ་བཤད་བསྡད་ཡོད་ནའི་ཕར་ཕྱོགས་དེ་གིས་དྲི་བ་བཏང་བ་ཡིན་ནའི་སོ་སོ་ད་ཐོལ་རྒྱག་འགུལ་རྒྱག་འཐོམ་འགྲོ་ཡ་ཅིག་ཆགས་འགྲོ་གི་ད་དེ་འདྲས་ཅིག་ག་ལབ་དགོས་རེད། ཆགས་འགྲོ་གི་འདུག་ར། ཨ་ནི་ད་ག་ནང་བཞིན་གྱི་ངོས་འཛིན་འཁྲུག་པ། གཤིས་སྤྱོད། ནམ་རྒྱུན་གྱི་གཤིས་སྤྱོད་དེ་མ་འདྲ་བ་ཅིག་སྟོན་འགྲོ་ཡ་དང་། ཨ་ནི་སེམས་ཚོར། ནམ་རྒྱུན་མི་དེ་སེམས་ཚོར་དེ་ག་རེ་སྐྱིད་པོ་ཞེ་པོ་ཅིག་དེ་འདྲས་ཅིག་ཡིན་པ་ཡིན་ན། ཨ་ནི་ཡིད་མུག་འགྲོ་ཡ་འདྲ་བོ་དང་དེ་འདྲས་ཅིག་ད་དེ་འདྲས་ཀྱི་ད་འགྱུར་བ་འགྲོ་གི་འདུག་ར། delirium གི་ཆ་རྐྱེན་འདྲ་བོ་ཅིག་ར། ཁོ་ཡོང་ཡ་ལ་ཨ་ནི་risk factor ག་རེ་ག་རེ་ཡོད་རེད་ལབ་ན་ར། འདི་གནས་སྟངས་འདི་ཚོ་འོག་ལ་ཆགས་ཀྱི་ཡོད་རེད། འདི་དང་པོ་འདི་ལོ་ཚད་མཐོ་བོ་ཡོད་པ་བྱས། མི་འདི་ད་སོ་སོ་རྒན་གོག་ཡིན་པ་བྱས་ར། རྒན་གོག་ཡིན་པ་བྱས་ལ་ང་རང་ཚོ་ཚང་མ་ད་རྒན་གོག་ཆགས་ཡ་ཡིན་ཤག་རེད། ཉི་མ་གཅིག་ཨ་ནི་ང་རང་ཚོ་གི་གཟུགས་པོ་གི་ནུས་པ་འདི་ཉམས་འགྲོ་གི་ཡོད་ར། དེ་འདྲ་ཡིན་དུས་ཙམ་ལ་ཁོང་ཚོ་གྲས་དེ་ཚོ་ཨ་ནི་ཏོག་ཙམ་risk ལ་ཡོད་བསྡད་པ་བྱས། ཉེན་ཁ་ཚ་བ་ཡོད་པ་བྱས། དེ་འདྲའི་delirium གི་མནར་ཡས་ཀྱི་ཉེན་ཁ་ཚ་བ་ཡོད་པ་བྱས། ད་ནང་བཞིན་གྱི་ཨ་ནི་ནད་དུ་མ་ནས་མནར་བསྡད་པ་ཅིག་གཟུགས་པོ་ལ་སོ་སོ་གི་གཟུགས་པོ་ནང་ལོགས་ད་ནད་མང་པོ་ཅིག་ཡོད་བསྡད་པ་དེ་འདྲས་ཀྱི་མི་ལ་ཡང་ ཨ་ནི་ག་རེ་འདི་འདྲའི་ཌི་ལི་རི་ཡམ་ཡོང་ཡས་ཀྱི་ཉེན་ཁ་རོ་ཅིག་ཆེ་ཡོད་བྱས། ཡི་མུག་པ། མི་དེ་ཡི་མུག་གི་ཨ་ནི་སེམས་ནད་ཕོག་བསྡད་པ་བྱས། ད་ནང་བཞིན་གྱི་སྨན་རྫས། ཨ་ནི་རིག་པ་འཆོལ་རྒུད། རིག་པ་འཆོལ་རྒུད་ལབ་ན་ཌི་མེན་ཤི་ཡ་ལབ་ཡོད་རེད། ཌི་མེན་ཤི་ཡ་དེ་ད་ང་རང་ཚོ་གི་ད་རིག་པ་སྐྱོ་རུ་འགྲོ་ཡས་ཀྱི་ན་ཚ་ཅིག་ཡོད་ར། ང་ཚོ་གི་ད་ཨལ་ཛའི་མར་སི་དེ་འདྲ་ཡོད་དེ་ངེད་ཀྱི་མི་དེ་ཚོ་བྱས་ཡང་ཨ་ནི་ག་རེ་འདི་ལ་ཡང་ཉེན་ཁ་ཚ་བ་ཡོད་བྱས། ཆང་རག་གི་ལོག་སྤྱོད། ཟས་བཅུད་སྐྱོ་པོ། ད་འདང་ངེས་ཀྱི་ད་ཟས་བཅུད། བཅུད་ཡོད་ངེས་ཀྱི་ཟས་དེ་འདྲས་མ་རག་པ་དང་ད་ག་ནང་བཞིན་གྱི་ཨ་ནི་ག་ལ་ཌི་ཧའི་ཌེ་རེཊ་བྱས་པ། ཆུ་ད་གཟུགས་པོ་ནང་ལོགས་ལ་ང་རང་ཚོ་ཆུ་ཞེ་པོ་ཅིག་གལ་ཆེན་པོ་ར། ཡིན་ནའི་ཆུ་ཏག་ཏག་ཅིག་ད་གཟུགས་པོ་ལ་དགོས་ཡས་ཀྱི་ཚད་ཅིག་མ་རག་པ་ཡིན་ན་ཡང་འདི་འདྲས་ཀྱི་ན་ཡས་ཀྱི་ཉེན་ཁ་འདུག་ཨ་ནི་མཐོང་ཚོར་དང་གོ་ཐོས་ཉམས་སྐྱོན་ཡོད་པ། ད་ཧི་ཡ་རིང་དང་ཝི་ཞུ་ལི་ཨིམ་པེར་ཌི་པར་སན་དེ་ཚོ་མི་ནམ་རྒྱུན་ནི་ད་མིག་གིས་ཞེ་དྲག་ཡག་པོ་མ་མཐོང་བ་དང་ད་ག་ནང་བཞིན་གྱི་ཨ་ནི་ཨམ་ཅོག་ཡག་པོ་མ་གོ་མཁན་གྱི་མི་དེ་ཚོ་ལ་ཡང་ཨ་ནི་ཌི་ལི་རི་ཡམ་ཡོང་ཡས་ཀྱི་ཉེན་ཁ་རོ་ཅིག་ཚད་མཐོ་བ་ཡོང་གི་འདུག་ར། ད་ནང་བཞིན་གྱི་གཉིད་འདང་ངེས་མེད་པ། བརྡབ་སྐྱོན་ཤུགས་ཆེན་པོ་དེ་འདྲ་འཕྲད་པ་དང་། ཨ་ནི་དབང་པོའི་ནུས་པ་ཉམས་པ། གློ་བའི་གཅོང་ནད་དང་སྙིང་དང་མཁལ་མ་དེ་ཚོ་ལ་སྐྱོན་ཤོར་བ་ཡིན་ན་ཡང་ཨ་ནི་འདི་འདྲས་ཀྱི་མི་དེ་ཚོ་གྲས་ཀ་ལ་ཨ་ནི་ཌི་ལི་རི་ཡམ་ཡོང་ཡས་ཀྱི་ཉེན་ཁ་ཆེ་འདུག་ར། ད་ང་ཚོ་གི་ད་ཌི་ལི་རི་ཡམ་ཡོང་ཡས་ཀྱི་ཆ་རྐྱེན་གཅིག་དེ་ཨ་ནི་ག་རེ་ཆགས་འདུག་ལབ་ན་ང་རང་ཚོ་སྐྱེ་ལྡན་ནུས་སྐྲུན་མི་འདང་བ་ཞིག་གི་ Bioenergetic insufficiency ལབ་ནི་ར། ང་རང་ཚོ་གི་ད་གཟུགས་པོ་ལ་གཟུགས་པོའི་ནང་ལོགས་ཀྱི་ད་ཕྲ་ཕུང་ལ་དགོས་ཡས་ཀྱི་ད་ནུས་པ་ཅིག་དགོས་ཡོད་ར། དེ་མ་འདང་བའི་རྐྱེན་གྱིས་ཆགས་ཀྱི་འདུག་ར། ད་འདི་ལ་ག་རེ་བྱེད་ལབ་ན་ང་རང་ཚོ་དེ་ལ་པར་རིས་འདི་ལ་གཟིགས་པ་ཡིན་ན། ནིའུ་རོན་དབང་རྩ་བྱས། ཨེ་སི་ཊྲོ་སའིཊ། ཨེ་སི་ཊྲོ་སའིཊ་ལབ་པ་ཡིན་ན་འདི་རེད་ཤག་ག་རེ། ཁོ་རང་བཟོ་དབྱིབས་འདི་སྐར་མ་ཡོད་དུས་སྐར་མ་འདྲ་བོ་ཡོད་དུས་ཙམ་ལ་ཨེ་སི་ཊྲོ་ལབ་ནས་མིང་བཏགས་བཞག་པ་རེད་ཤག་ཁོ་རང་འདི་གྷི་ལི་ཡལ་གྱི་ཕྲ་ཕུང་ཅིག་རེད་ཤག་ར། ཁོ་ཚོ་གི་བྱ་བ་འདྲ་བོ་འདི་གཙོ་བོ་འདི་ག་རེ་ལབ་ན་ཨ་ནི་དབང་རྩ་འདི་གནས་ངེས་ཅན་ཅིག་ལ་གནས་བྱས་ར། བརྟན་པོ་བྱས་ནས་གནས་བྱས། ད་ནང་བཞིན་ཁོ་རང་ཚོ་ལ་ཨ་ནི་རོ་བཅུད་དེ་འདྲས་མཁོ་སྤྲོད་བྱས་དང་དེ་འདྲས་ལ་ཨ་ནི་ཕན་ཐོགས་ཀྱི་འདུག་ར། ད་རམ་འདེགས་བྱེད་ཀྱི་འདུག་ཨ་ནི་ད་དེ་ལ་གཟིགས་པ་ཡིན་ན་ཨ་ནི་ཁྲག་རྩ་ཕྲ་མོས་ཀྱི་དེ་ནས་མ་ད་འཚོ་རླུང་དང་ད་ནང་བཞིན་གྱི་འགུལ་མངར་རྫས་ད་ང་ཚོ་གི་དབང་རྩ་དང་ཨེ་སི་ཊྲོ་སའིཊ་ནང་ལོགས་ལ་འགྲོ་གི་འདུག་ཨ། དེ་འདྲས་བྱེད་དུས་ཙམ་པ་ལ་ཨ་ནི་ག་རེ་གྷི་ལའི་ཀོ་ལི་སིས་ལབ་ནི་ར། དེ་འདྲས་ཀྱི་ཐོག་ནས་ང་ཚོས་ཀྱི་ད་ནུས་པ་སྐྲུན་གྱི་ཡོད་ར། ATP སྟོན་གྱི་ཡོད་ར། དེ་དུས་ཙམ་པ་ལ་ཨ་ནི་མཐའ་མཇུག་དེ་ལ་ང་ཚོས་ཀྱི་པའི་རུ་ཝེཊ་གི་རྡུལ་ཅིག་བཟོ་གི་ཡོད་ར། དེའི་རྡུལ་དེ་ཨ་ནི་ང་ཚོས་ཀྱི་ད་ནུས་སྐྱེད་དབང་ཕྲ་མའི་ཊོ་ཀོན་ཌི་རི་ཡ་ལ་འཁྱེར་བྱས་ར། TCA སའི་ཀལ་གྱི་བརྒྱུད་ནས་ཨ་ནི་ག་རེ་ཅིག་རེད་ཡང་ནུས་པ་སྐྲུན་གྱི་ཡོད་ར། ང་ཚོས་ད་ATP ད་ང་ཚོ་གི་དངུལ་ལོར་འདྲ་བོ་ཞིག་བརྩི་ཡོད་ར། ད་ནུས་པའི་གི་དངུལ་ལོར་འདྲ་བོ་ཞིག་ཕྲ་ཕུང་ནང་ལོགས་ནས་དེ་འདྲ་ཅིག་བསྐྲུན་གྱི་ཡོད་རེད། འདི་བསྐྲུན་དུས་ཙམ་པ་ལ་ཕར་ཕྱོགས་དེ་ལ་ཨེ་སི་ཊྲོ་སའིཊ་གིས་ག་རེ་རོགས་པ་བྱེད་ཀྱི་ཡོད་ལབ་ན་ཨེ་སི་ཊྲོ་སའིཊ་གིས་ལེག་ཊེཊ་ལབ་ནི་ར། ལེག་ཊེཊ་གི་རྡུལ་ཅིག་བསྐྲུན་གྱི་ཡོད་རེད། འདི་ལེག་ཊེཊ་འདི་ཨ་ནི་ཕར་ཕྱོགས་དབང་རྩ་ལ་ག་རེ་མཁོ་སྤྲོད་བྱས་བྱས་དབང་རྩ་གིས་ཨ་ནི་ལེག་ཊེཊ་འདི་ཕར་རང་འཇགས་པའི་རུ་ཝེཊ་ལ་བསྒྱུར་བྱས་ཨ་ནི་ATP པྲོ་ཌིའུ་སི་བྱེད་ཀྱི་འདུག་ར། སིན་ཐེ་སིས་བྱེད་ཀྱི་འདུག་ད་འདི་འདྲས་ཅིག་ད་ལས་ཀ་བྱེད་སྟངས་འདི་འདྲས་རེད་ཅིག་ར། ད་འདི་འདྲས་ཀྱི་བརྒྱུད་ནས་སྐྱེ་ལྡན་གྱི་ནུས་པ་བསྐྲུན་གྱི་ཡོད་རེད། ད་འདི་འདྲས་ལ་དམིགས་བསལ་གྱི་ད་མཚམས་མཚམས་ག་རེ་བྱེད་ཡོད་ལབ་ན་ང་རང་ཚོ་གི་ད་གཉན་ཁ་གཟུགས་པོ་ནང་ལོགས་ལ་གཉན་སྲིན་དང་ཕྲ་སྲིན་གྱི་རྐྱེན་པས་ཀྱི་ཨ་ནི་གཉན་ཁ་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོའི་གི་ཁྲག་གི་ཁྲག་ཤེད་དམའ་བོ་བྱས་ར། གཟུགས་པོའི་ནང་ལོགས་ལ་ཁྲག་ཏག་ཏག་མ་རག་ཁྲག་ཏག་ཏག་མ་རག་དུས་ཙམ་པ་ལ་ག་རེ་བྱེད་ལབ་ན་འགུལ་མངར་རྫས་དང་ཨ་ནི་འཚོ་རླུང་གཉིས་ཆ་འདང་ངེས་ཅིག་མ་རག་དུས་ཙམ་པ་ལ་ང་ཚོའི་གི་ད་དགོས་ཡས་ཀྱི་ད་སྐྱེ་ལྡན་ནུས་པ་ཅིག་ཡོད་ར། འདི་བསྐྲུན་མ་ཐུབ་པའི་རྐྱེན་གྱིས་ཨ་ནི་དེ་འདྲ་ཅིག་གི་ཡང་ཨ་ནི་ཌི་ལི་རི་ཡམ་ལབ་ཡ་དེ་གི་ཆ་རྐྱེན་འདྲ་བོ་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་ཡོང་ཡས་ཀྱི། ང་ཚོས་ཀྱི་ད་ཌི་ལི་རི་ཡམ་ཡོང་ཡས་ཀྱི་ཡོང་སྟངས་འདྲ་བོ་ཅིག་ག་འདྲས་རེད་ལབ་ནི་ར། ཅིག་ནད་རྟགས་ལུས་གནས་རིག་པ་གི་ཐོག་ནས་བལྟས་པ་ཡིན་ན། ཨ་ནི་ང་ཚོས་ཀྱི་ད་ཐོག་མ་དེ་ཡོད་ར། ཐོག་མ་དེ་ང་ཚོས་ཀྱི་ད་ཉམས་རྒུད་བྱུང་ས་འདྲ་བོ་དེ་ང་ཚོས་ཀྱི་RAS ལབ་ནི་ར། Reticular Activating System ལབ་ནི། དེའི་ནང་ལོགས་ལ་ཨ་ནི་ཀླད་པའི་གི་ཆ་ཤས་ག་རེ་ག་རེ་ཚུད་ལབ་ན་ཀླད་སྦུག་དང་ཀླད་སྲམ་ད་ནང་བཞིན་གྱི་ཀླད་ཞབས་དེ་ཚོ་ཚུད་ཀྱི་འདུག་ར། ཨ་ནི་དེའི་ནང་ལོགས་ཀྱི་དམིགས་བསལ་གྱི་ད་cluster of neurons དེ་ཚོ་ཕན་ཚུན་འབྲེལ་བ་ཡོད་བསྡད་པ་ཅིག་རེད་ཤག་ར། ཨ་ནི་དེའི་ད་ འདི་ནང་ལོགས་ལ་ཕན་ཚུན་འབྲེལ་བ་བྱེད་བྱས་ཨ་ནི་བྱ་བ་བྱེད་ཀྱི་འདུག་ད་འདི་ལ་དམིགས་བསལ་གྱི་ག་རེ་བྱེད་ཀྱི་འདུག་ལབ་ན། RAS གི་བྱ་བ་འདི་ང་ཚོ་གི་སྲེད་པའི་རང་བཞིན་ཡིད་ལ་བྱེད་པ་ཨ་ནི་གོམས་འདྲིས། འདི་ཁོང་ཚོའི་གི་ད་བྱ་བ་གཙོ་བོ་རོ་འདི་ཆགས་ཡོད་འདུག་ར། ད་འདི་ཡོང་བའི་ཆེད་དུ་ལ་དམིགས་བསལ་གྱི་བྱ་བ་འདི་ག་ལབ་དགོས་རེད། མཆིན་པ་ལས་ར་མཆིན་བཏང་མཁན་འདི་ག་རེ་རེད། ང་རང་ཚོ་གི་དབང་རྩ་མཆིན་པ་རེད་བ། དབང་རྩ་མཆིན་པ་འདི་བརྒྱུད་ནས་བྱེད་ཀྱི་ཡོད་རེད། ད་ཡིན་ནའི་དབང་རྩ་མཆིན་པ་ལ་སྐྱོན་བྱེད་མཁན་འདི་ག་རེ་ཆགས་འདུག་ལབ་ན་སྨན་རྫས་རིགས། མིང་ཁ་ཤས་ཤིག་སྤྲད་འདུག་བ། སེ་ཌེ་ཊིབ་ལབ་ཡ་ལྟ་བུ་དང་། ད་འདི་ག་རེ་ང་རང་ཚོ་གི་ང་ཚོ་གི་ད་ཨེན་ཛའི་ཊི་ར་སེམས་འཚབ་དྲག་པོ་ཅིག་ཡོད་དུས་ཙམ་པ་ལ་འདི་མར་འཇོམས་ཡས་ཀྱི་ཆེད་དུ་ལ་སྨན་དེ་འདྲ་ཟ་གི་ཡོད་བ། དེ་འདྲ་ཅིག་རིགས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་ཚོས་ཡང་གཟུགས་པོ་ལ་གཟུགས་པོ་རང་བཞིན་གྱི་འདར་སིག་རྒྱག་ཡ་འདྲ་བོ་དང་དེ་འདྲ་ཆགས་དུས་ཙམ་པ་ལ་ཨ་ནི་འདི་ཡང་འཇོམས་ཡས་ཀྱི་ར་ག་ལབ་དགོས་རེད། Involuntary muscular movement ཆགས་དུས་ཙམ་པ་ལ་ར་ང་ཚོས་ཀྱི་དེ་འདྲས་ཀྱི་མར་འཇོམས་ཡས་ཀྱི་ཆེད་དུ་ལ་ཡང་སྨན་རྫས་དེ་འདྲ་ལེན་གྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་ཨེན་ཊི་ཧིས་ཊ་མིན་ལབ་ཡོད་ན་ང་རང་ཚོ་གི་ད་ཨེ་ལར་ཇི། ཨེ་ལར་ཇི་དང་དེ་འདྲས་ཀྱི་ཐོག་ནས་དེ་འདྲས་ཅིག་ཡོད་དུས་ཙམ་པ་ལ་ང་ཚོས་ཀྱི་ད་སྨན་རྫས་ཤིག་ཟ་གི་རེད་བ། རྫས་ཅིག་སྨན་ཟ་དུས་ཙམ་པ་ལ་དེ་འཇོམས་ཡས་ཀྱི་ཆེད་དུ་ལ། དེ་འདྲའི་སྨན་རྫས་དེ་གིས་ག་རེ་བྱེད་ཀྱི་འདུག་ན། ཨ་ནི་དེ་ཚོ་སྨན་རྫས་དེ་ཚོ་གིས་ང་ཚོ་གི་དབང་རྩ་མཆིན་པ། དབང་རྩ་མཆིན་པ་གི་ཨ་ནི་ལས་ཀ་བྱེད་སྟངས་དེ་ལ་ཨ་ནི་དཀྲུག་གི་འདུག་ར། ཌིས་ཊརབ་བྱེད་ཀྱི་འདུག་ར། དེ་ཚོ་གི་ལས་ཀ་དེ་ཌིས་ཊརབ་བྱེད་པ་བྱས། འདི་ཌིས་ཊརབ་བྱེད་དུས་ཙམ་པ་ལ་ཨ་ནི་ཕན་ཚུན་གྱི་ག་ལབ་འབྲེལ་བ་བརྗོད་ར། ང་རང་ཚོ་གི་ནིའུ་རོན་སི་ཕན་ཚུན་གྱི་དབང་རྩ་ཕན་ཚུན་གྱི་ད་འབྲེལ་བ་བརྗོད་ར། འདི་ག་ལབ་རེད། འདི་ལ་བཀག་ཉེས་འདྲ་ཞིག་ཆགས་ཀྱི་འདུག་ཨ། འདི་བྱས་ཨ་ནི་ད་གང་དེ་ལ་ཟེར་བ་ཡིན་ན་མའི་ཀྲོ་གྷི་ལི་ཡ་ལབ་ས་འདི་གྷི་ལི་ཡལ་གྱི་ཕྲ་ཕུང་ཅིག་ཆགས་འདུག་ར། འདི་ལ་ཆ་མཚོན་པ་ཡིན་ན་ང་རང་ཚོ་ཡི་ད་ཕྲ་སྲིན་ནམ་ཡང་མིན་ན་ག་རེ་ག་ལབ་རེད། གཉན་སྲིན་འདི་འདྲས་ཀྱི་ད་ཨིན་ཕེག་ཤན་གཉན་ཁ་འདི་འདྲས་ཆགས་དུས་ཙམ་པ་ལ་ཨ་ནི་ག་རེ་ཆགས་ཡོད་ལབ་ན། འདི་གཉན་ཁ་འདི་ཚོ་ལ་ད་གདོང་ལེན་བྱེད་ཆེད་དུ་ལ་ཁོ་ཚོས་ཀྱི་ད་མའི་ཀྲོ་གྷི་ལི་ཡ་གིས་ག་རེ་གློད་ཀྱི་འདུག་ལབ་ན། ཨ་ནི་སའི་ཊོ་ཀའིན་སི་ལབ་ནས་འདི་འདྲས་ད་ཁོ་ཚོ་གི་མར་འཇོམས་ཡས་ཀྱི་ཆེད་དུ་ལ་འདི་འདྲས་ཅིག་མར་བཏང་གི་འདུག་ཨ། འདི་འདྲས་བྱེད་དུས་ཙམ་པ་ལ་ག་རེ་བྱེད་ལབ་ན་ཨ་ནི་རང་བཞིན་གྱི་ཀླད་པའི་གི་ཨ་ནི་ཕུང་གྲུབ་དེ་ཚོ་ལ་ཡང་ག་རེ་གནོད་སྐྱོན་ཆགས་འགྲོ་གི་འདུག་ད་འདི་འདྲའི་སའི་ཊོ་ཀའིན་སི་དང་རི་ཨེག་ཊིབ་ཨོག་སི་ཇེན་སི་པི་ཤིས་དེ་འདྲའི་དང་། ཨ་ནི་འོ་འདི་འདྲའི་གློད་དུས་ཙམ་པ་ལ་ཚ་དྲོད་མང་འགྲོ་དང་འདི་འདྲའི་གི་ཐོག་ནས་ད་ཀླད་པའི་གི་ཕུང་གྲུབ་དེ་ཚོ་ཨ་ནི་ལ་ད་སྐྱོན་ཆགས་ཡ་གི་དེ་འདྲ་ཆགས་ཀྱི་འདུག་ཨ་ནི་ད་ནང་བཞིན་གྱི་ཨེ་སི་ཊྲོ་སའིཊ། ཨེ་སི་ཊྲོ་སའིཊ་གི་ཆ་མཚོན་པ་ཡིན་ན་ཁོ་རང་གི་བྱ་བ་འདི་ད་ཅི་ཞུས་པ་དང་གཅིག་པ་བྱས། ཨ་ནི་འདི་ལ་ག་རེ་བྱེད་ལབ་ན་འདི་ལ་ཡང་ད་གཉན་ཁ་ཆགས་པའི་སྐབས་སུ་ལ་ཨ་ནི་ཁོ་ཚོ་གི་ད་ག་རེ་ཡིན་རྒྱུ་ཕར་འཇོམས་ཡས་ཆེད་དུ་ར་ཁོ་ཚོ་གི་ཨ་ནི་ག་རེ་གློད་ཡོད་ལབ་ན་ཀེ་མོ་ཀའིན་སི་ལབ་ནས་ར། འདི་གི་ག་རེ་བྱེད་ཡོད་ལབ་ན་ཁོ་ཚོ་གི་འདི་རྫས་འདི་ད་སྤྲི་རྫས་ཅིག་ར། འདི་གློད་བཞག་པ་འདི་གི་ག་རེ་བྱེད་ཡོད་ལབ་ན་ཨ་ནི་ཕྱི་ནས་མར་ར། ནད་འགོག་གི་ཕྲ་ཕུང་དེ་ཚོ་ར། Immune cells, immune response བྱེད་མཁན་གྱི་ནད་པ་དེ་ན་ཚ་དེ་མར་བཅག་ཡས་ཀྱི་ཆེད་དུ་ར། ཕྲ་སྲིན་དང་དེ་ཚོ་བསད་ཡས་ཀྱི་ཆེད་དུ་ལ་ཨི་མིའུན་ཕྱི་གི་ད་རེ་སི་པོན་སི་ཅིག་སླེབས་ཀྱི་ར། དེ་ཚོ་ཨེ་ཊེག་བྱེད་ད་ཁོ་ཀེ་མི་ཀལ་ཡིན་པ་བྱས། ཁོ་ཀེ་མི་ཀལ་གློད་ཡོད་དེ་ག་བ་ལ་འགྲོ་ཡིན་ན་རྨས་སྐྱོན་ག་བ་ཤོར་འདུག་དེ་ལ་འགྲོ་བྱས། ད་གཉན་སྲིན་དེ་ཚོ་གི་ད་ག་བ་ལ་གནོད་སྐྱེལ་འདུག་དེ་ལ་འགྲོ་བྱས། ཨ་ནི་ཕྱི་ནས་ད་immune cell infiltration ལབ་ད་ཁོང་ཚོ་མར་ནང་ལོགས་ལ་དར་བཅུག་འདུག་ར། དེ་འདྲ་བྱེད་དུས་ཙམ་པ་ལ་ག་རེ་ཆགས་འདུག་ལབ་ན་ཡང་ཁོང་ཚོས་ཀྱི་ད་ཨེ་སི་ཊྲོ་སའིཊ་གི་ནམ་རྒྱུན་ནི་ད་བྱ་བ་བྱས་བརྗོད་ར། ད་དབང་རྩ་ལ་བྱས་ཀྱི་བྱ་བ་འདི་སྐྱོར་འགྲོ་ད་ནུས་པ་བསྐྲུན་ཡས་ཀྱི་ཅིག་ཡོད་ར། མེ་ཊ་བོ་ལིག་སཔོར་ཊི་ཁོང་ཚོ་གི་ད་ག་ལབ་རེད། ལེག་ཊེཊ་མར་སྤྲད་དེ་འདྲ་བྱེད་ཀྱི་ད་སཔོར་ཊི་སྤྲད་དེ་འདྲ་བྱེད་ཀྱི་ད་དེ་འདྲས་འདི་སྐྱོར་འགྲོ་འདུག་ར། འདི་ཡིན་པ་བྱས། ད་ང་ཚོ་གི་ vasculature dysfunction ནི་ད་འདི་ང་རང་ཚོ་གི་ཁྲག་རྩ་དང་འབྲེལ་བ་ཡོད་ར། ཁྲག་རྩ་ཕྲ་བ་དེ་ཚོ་འབྲེལ་བ་ཡོད་རེད། ཁྲག་རྩ་ཕྲ་བ་དེ་ལ་ག་རེ་བྱེད་ལབ་ན་ང་རང་ཚོ་གི་ང་ཚོ་གི་ད་ཀླད་པའི་གི་ཁྲག་རྩ་དེ་དམིགས་བསལ་གྱི་གཞན་དང་གཞན་གྱི་ཁྲག་རྩ་དང་འདྲ་གི་མི་འདུག་ར། གཟུགས་པོ་གཞན་གྱི་ཁྲག་རྩ་དང་ག་ཅི་ན་ན་གཞན་གྱི་གཟུགས་པོའི་ཁྲག་རྩ་དེ་སྔོན་མ་ཞུས་པ་ནང་བཞིན་གྱི་ང་ཚོ་གི་ཀེ་པི་ལ་རི་དེ་ཚོ་སེལ་གཅིག་གཅིག་གི་བྱས་བཞག་པ་དང་འདི་བར་ལ་ཡར་མར་འགྲོ་ཡས་ཀྱི་ལས་སླ་བོ་ཡོད་པ་དང་འདི་ནང་ལོགས་ལ་སོ་ལིའུ་ཊི་དང་ད་ནང་བཞིན་གྱི་ནིའུ་ཊི་རི་ཡེན་ཊི་ཚོ་ཕར་ཚུར་སྐྱེལ་དང་ཨ་ནི་ག་རེ་ཧོར་མོན་འདི་ཚོ་ཡར་མར་བཏང་ཡས་ཀྱི་དེ་འདྲས་ཀྱི་ད་ཡོད་རེད། ད་ཡིན་ན་ཡང་ང་ཚོ་གི་ཀླད་པའི་གི་ས་ཆ་ཁ་ཤས་ཅིག་ལ་ག་རེ་འདུག་ལབ་ན། འདི་ཊའིཊ་ཇང་ཤན་ད་རྦད་ཁོ་རང་དམ་པོ་ཞེ་པོ་ཞིག་འདུག་ར། ཁོང་ཚོ་གི་ལམ་སང་ལམ་སང་དེ་འདྲ་བཏང་གི་མི་འདུག་དེ་འདྲས་མ་བཏང་དུས་ཙམ་པ་ལ་ད་ཡིན་རྒྱུ་ཡག་ག་ར། ད་ཕྱིའི་གི་ཡོད་ཚད་མེད་ཚད་ཚང་མ་དུག་ག་ཚང་མ་ནང་ལོགས་བཏང་ཐུབ་ཡོད་མ་ར། དེ་འདྲ་ཅིག་བྱེད་བསྡད་ཡོད་རེད། ད་དེ་དུས་ཙམ་པ་ལ་གལ་སྲིད་ད་གཉན་ཁ་དང་དེ་འདྲ་ཆགས་དུས་ཙམ་པ་ལ་ཁོ་རང་ཁྲག་རྩ་དེ་མར་སྐྱོན་ཅིག་སྤྲད་དུས་ཙམ་པ་ལ་འདི་ཨེན་ཌོ་ཐི་ལི་ཡམ་དང་བྷི་རེན་བྷ་ལཌ་བེ་རི་ཡར་ལབ་ནས་འདི་ལ་དཀྲུག་གི་འདུག་ར། འདི་བརྡབ་གསིག་བཏང་གི་འདུག་འདི་ལ། འདི་འདྲ་བྱེད་དུས་ཙམ་པ་ལ་ག་རེ་བྱེད་ཀྱི་འདུག་ལབ་ན། ཨ་ནི་ཕར་ཚུར་གྱི་ད་དབོར་འདྲེན་བྱས་བརྗོད་ར། འདི་ལ་སྐྱོན་ཤོར་གྱི་འདུག་ད་ནང་བཞིན་གྱི་ཨ་ནི་ད་ཅི་འདི་ཁྲག་རྩ་ནས་ད་འཚོ་རླུང་དང་ཨ་ནི་འགུལ་མངར་རྫས་བླང་ཡ་བརྗོད་ར། དེ་ལེན་བརྗོད་ར། འདི་ལ་ཡང་ཨ་ནི་བརྡབ་གསིག་བྱེད་བྱས་ཨ་ནི་མེ་ཊ་བོ་ལིག་ཨིན་སཕི་ཤན་སི་ཆགས་ཀྱི་འདུག་ད་འདི་ཚོ་ཚང་མ་ག་རེ་ཆགས་འདུག་ལབ་ན། ང་རང་ཚོ་ཡི་ད་ཌི་ལི་རི་ཡམ་ལབ་དེ་ཆགས་ཡས་ད་དེ་རྒྱུ་རྐྱེན་འདྲ་བོ་དེ་ཚོ་ཆགས་བསྡད་ཡོད་ར། འདི་མ་ཟད་ང་ཚོ་གི་ནིའུ་རོ་ནལ་ནེཊ་ཝརཀ་སི་ལབ་ནས་ད་འདི་དབང་རྩ་ཕན་ཚུན་གྱི་འབྲེལ་བ་འདི་དམིགས་བསལ་གྱི་ག་རེ་མཉམ་དུ་ཆགས་འདུག་ལབ་ན། ང་རང་ཚོ་གི་དབང་རྩ་ཉམས་སྐྱོན་གྱི་ར་ནིའུ་རོ་ཌི་ཇེ་ནེ་རེ་ཊིབ་ཌི་ཟིས། ད་ང་ཚོ་གི་ཨལ་ཛའི་མར་སི་འདྲ་བོ་ཆ་ཚང་བ་ཡིན་ན། ཆ་མཚོན་པ་ཡིན་ན་ཨ་ནི་ཁོ་རང་ལ་ག་རེ་ཆགས་ཡོད་ལབ་ན། ང་རང་ཚོ་གི་ཨེ་མི་ལོའིཌ་པི་ལེག་དང་ཊའུ་ཊེང་གལ་ཟེར་ནས་ཁོ་རང་ཚོ་དེ་འདྲ་ཆགས་བྱས་དབང་རྩ་ཕན་ཚུན་གྱི་སའི་ནེབ་སི་ལབ་ར། ང་རང་ཚོ་མཐུད་མཚམས་ཅིག་ཡོད་ར། འདི་ཨ་ནི་འབྲེལ་བ་དེ་མེད་པ་ག་ལ་འདི་ལ་དཀའ་ངལ་ཟེར་བ་ར། ད་འདི་འདྲ་ལ་འགྱུར་བ་ཞིག་ཅིག་ཡོད་ར། འདི་འདྲ་ཅིག་བྱས། ཨ་ནི་དེ་ནང་བཞིན་གྱི་ཁྲག་རྩ་མཉམ་དུ་ཕར་ཁྲག་རྩ་ནས་ཀྱང་ཨ་ནི་ཚུར་བླང་ཡ་བརྗོད་ར་ལེན་ཡ་བརྗོད་ར། འདི་ཡང་ཨ་ནི་འདི་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་ག་རེ་བྱེད་ལབ་ན། Reduce integration of brain networks། འདི་བྱེད་དུས་ཙམ་པ་ལ་ག་རེ་བྱེད་ལབ་ན། ཀླད་པའི་གི་ཐུན་མོང་གི་བྱ་གཞག་ལ་ཉམས་སྐྱོན་འགྲོ་ཡི་འདུག་འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཌི་ལི་རི་ཡམ་ཆགས་ཡ་གི་དེ་འདྲ་ཅིག་ཆགས་ཡི་འདུག་ཞུ་ཡིན། ཨ་ནི་ཌི་ལི་རི་ཡམ་ལབ་དེ་དེ་སྔོན་ལ་ད་ཌའི་གནོ་སི་ར་ནད་ངོ་བརྟག་ཡ་དེ་ཞེ་དྲག་གི་ཁག་པོ་ཡོད་རེད་ར། ཨ་ནི་ག་ཅི་ནི་རེད་ལབ་ན། ང་རང་ཚོ་གི་ཁོ་རང་དེ་རྦད་ཁོ་རང་ག་ལབ་རེད། ཆལ་ཆིལ་ལབ་ད་ཆལ་ཆིལ་ད་ཕ་ལག་ཅུ་ཨེ་ཤན་ཞུ་ཡོད་ད། ཐོབ་རྒྱག་ལྐོག་རྒྱག་ལ་མི་དེ་ཞུ་དྲག་པོ་འགྲོ་ཆགས་བསྡད་ཡོད་ན་ཡང་ཁྱུག་ལམ་སེང་ཁོ་རང་ག་རེ་བྱེད་ལབ་ན། ཡང་ཁོ་ཡང་ཞི་འཇམ་བྱས་ཡང་གཉིད་ཤོར་བསྡད་འགྲོ་ད་དེ་འདྲ་ཡོད་ར། དེ་འདྲས་ཀྱི་ད་ཞེ་པོ་ཅིག་ད་བརྟན་པོ་མེད་དུས་ཙམ་པ་ལ་ནད་ངོ་བརྟག་ཁག་པོ་ཞེ་པོ་ཅིག་རེད། དེ་ག་ལ་ཨ་ནི་ག་རེ་སྨན་ཞབས་དང་སྨན་པ་དེ་ཚོ་ཨ་ནི་ཉིན་གང་མཚན་གང་དེ་ཚོ་ནད་པ་མཉམ་དུ་བསྡད་བསྡད་ཀྱི་མ་ར། དེ་དུས་ཙམ་པ་ལ་ཨ་ནི་དེ་འདྲས་ཡིན་དུས་ཙམ་པ་ལ་ནད་ངོ་བརྟག་ཐུབ་པ་དེ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཌི་ལི་རི་ཡམ་ལ་ཆ་མཚོན་པ་ན་དབྱེ་ན་གསུམ་འདུག་ཡོ། དབྱེ་ན་འདི་ཧའི་པར་ཨེག་ཊིབ། ཧའི་པོ་ཨེག་ཊིབ། ཨ་ནི་མིག་སི་ཌི་ལབ་ནི་ར། ཧའི་པར་ཨེག་ཊིབ་ལབ་པ་ཡིན་ན་གལ་སྲིད་ད་དཔེར་ན་ཆ་བཞག་པ་ཡིན་ན་སྨན་ཁང་ཅིག་ལ་སྤོ་ལགས་ཅིག་སླེབས་ད་ར། སྤོ་ལགས་འདི་ཁོ་རང་ཨ་ནི་གཅོང་ནད་སྙིང་གི་ན་ཚ་ཡོད་དེ་ངས་དང་ཨ་ནི་ཌའི་བི་ཊི་སི་ཡོད་དེ་ངས་དེ་འདྲས་ཀྱི་ད་ནད་པ་ཅིག་སླེབས་ད་ར། སྨན་ཁང་ལ་སྨན་བཅོས་བྱེད་ག་ག་རེ་སྨན་བཅོས་བྱེད་ག་སླེབས་ལབ་ན་ནི་མོ་ནི་ཡ་སྨན་བཅོས་བྱེད་ག་སླེབས་རེད། ཡིན་ན་ཡང་སྨན་བཅོས་བྱེད་དུས་ཙམ་པ་ལ་ཁོ་སྨན་བཅོས་བྱེད་བྱེད་ལ་ཁོ་གཉིད་སད་པའི་སྐབས་སུ་ལ་ཁོ་ཐོབ་རྒྱག་ལྐོག་རྒྱག་སེམས་ངར་ལངས་པ་དང་དྲག་སྤྱོད་ཞེ་པོ་ཅིག་ཡོད་པ་དེ་འདྲས་ཀྱི་ད་འབྲེལ་མེད་ཀྱི་གཏམ་མང་པོ་བཤད་པ་དེ་འདྲས་ཅིག་ཆགས་དུས་ཙམ་པ་ལ་ཁོ་ག་རེ་ཆགས་ལབ་ན་ཧའི་པར་ཨེག་ཊིབ་ཆགས་ད་ཁོ་ར། དེ་འདྲས་ཅིག་ཆགས་དུས་ཡང་གལ་སྲིད་ཡང་ནད་མང་པོ་ཅིག་ཡོད་པ་བྱས་ཨ་ནི་སྨན་བཅོས་ཡང་གཞན་པ་ཅིག་བྱེད་དུས་ར། དཔེར་ན་ཆ་བཞག་ན་ད་ཅི་འདྲ་བོ་རང་ད་གཅོང་ནད་ཡོད་བསྡད་པ་བྱས་འདིའི་སྒང་ལ་ཡང་ཚ་བ་འདྲ་བོ་ཅིག་འབར་བསྡད་ཡོད་ན་ཆམ་པ་འདྲ་བོ་ཅིག་བརྒྱབ་བསྡད་ཡོད་ན་འདིའི་སྨན་བཅོས་བྱེད་ག་འགྲོ་བ་འདྲ་བོ་ཅིག་ན་ད་འདི་ད་ཡང་ཆུང་ཆུང་ར། ཡིན་ན་ཡང་ད་གལ་སྲིད་འདི་ལས་ཚབས་ཆེ་ཡ་གི་ན་ཚ་འདི་འདྲས་སྨན་ཁང་ལ་བཅོས་བྱས་གཤག་བཅོས་བྱེད་དགོས་ཡ་འདི་འདྲས་ཆགས་འགྲོ་བྱས་པ་ཡིན་ན་ར། གཅོང་ནད་མཉམ་དུ་ཡོད་ཀྱི་ཡོད་ཀྱི་ལ་འདི་འདྲའི་སྐབས་ལ་ད་སྨན་རྫས་ཤུགས་ཆེན་པོ་བཏང་བྱེད་ཀྱི་ཡོད་ར། དེ་དུས་ཙམ་པ་ལ་ཨ་ནི་མི་དེ་ཐོབ་རྒྱག་མ་གཉིད་སད་དུས་ཙམ་པ་ལ་ག་རེ་བྱེད་ལབ་ན་མི་དེ་ཡང་རྦད་ཁོ་རང་གཉིད་སད་དེ་འགྲོ་དང་ཨ་ནི་གལ་སྲིད་ད་སྤུན་ཀྱག་དེ་ཚོ་ཐག་རིང་པོ་ནས་ད་གཉེན་ཉེ་བོ་ཞུ་དེ་འདྲ་སླེབས་པ་ཡིན་ན་ཡང་ད་ཞེ་དྲག་གི་ད་འབྲེལ་བ་ཚོར་བ་སྐྱེན་པོ་དེ་མེད་པ་བྱས་ར། རི་ཨེག་ཤན་ཞུ་མེད་པ་བྱས་ད་རྦད་ཁོ་རང་འཇམ་ཐིང་ངེ་ལྷག་བསྡད་བྱོས་ར། དེ་འདྲས་ཀྱི་དེ་འདྲས་ཀྱང་ཆགས་ཡོད་རེད། ད་འདི་ཧའི་པོ་ཨེག་ཊིབ་ཆགས་བསྡད་ཡོད་རེད། འདི་རྦད་ཁོ་རང་ལྡོག་ཕྱོགས་ཡིན་པ་བྱས། མིག་སི་འདི་ལ་ག་རེ་ཆགས་ཡོད་ལབ་ན་གཉིས་ཆ། ད་འདི་པར་རིས་འདི་ལ་གཟིགས་པ་ཡིན་ན། སྤོ་ལགས་གཅིག་འདི་རྦད་ཁ་རྒྱུག་ཁྱི་བྱས་རྦད་མཆོང་འགྲོ་མཆོང་འགྲོ་བྱས་ནས་དེ་འདུག་ད་འདི་ག་རེ་ཆགས་འདུག་ལབ་ན་ཧའི་པར་ཨེག་ཊིབ་ཌི་ལི་རི་ཡམ་ཆགས་འདུག་ཁོ་རང་འདི་སེམས་ངར་ལངས་པ་དང་དྲག་སྤྱོད་འབྲེལ་བ་མེད་པའི་གཏམ་མང་པོ་བཤད་པ། ཨ་ནི་ཡིད་ལ་གང་བྱུང་ཟང་ཟིང་ཤར་བ། ཨ་ནི་འཁྲུལ་སྣང་མེད་བསྡད་པ་ཡིན་ན་མཐོང་ཡ་འདི་འདྲ་བྱོས་ར། འདི་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཧའི་པོ་ཨེག་ཊིབ་ལ་རྦད་ཁོ་རང་ད་གཉིད་ཀྱིས་བཟི་བྱས་ཨ་ནི་ཆུ་དང་ཟས་ཏག་ཏག་མ་རག་པ་འདི་འདྲ་ཅིག་འདི་འདྲ་ཆགས་བསྡད་ཀྱི་དཀའ་ངལ་ཆགས་བསྡད་ཡོད་རེད། ཨ་ནི་མིག་སི་ལ་ཆ་མཚོན་པ་ཡིན་ན་གཉིས་ཆ་གཉིས་ཆ་སྟོན་བསྡད་ཡོད་རེད་ད། ད་ཌི་ལི་རི་ཡམ་གྱི་མནར་མཁན་གྱི་མི་དེ་ཚོ་ལ་ཆ་མཚོན་པ་ཡིན་ན་ཡོད་ཡོད་ཁ་ཁོ་རང་ཚོ་ལ་དཀའ་ལས་དཔེ་ཡོད་རེད། ག་ཅི་ན་ན་ཁོ་ཚོ་ཡང་ མཚན་མོ་གཉིད་ལམ་སང་མ་ཁུག་པ། ཡང་ཉིན་མོ་ཡང་ག་རེ། གཉིད་ཀྱིས་བཟི། ཨ་ནི་གཉིད་ཀྱིས་བཟི་དུས་ཙམ་པ་ལ་མི་དང་འབྲེལ་བ་བཞག་སྟངས་མ་ཐུབ་ལབ་རེད་ད། མི་དང་ཕར་ཚུར་ཕན་ཚུན་གྱི་འབྲེལ་བ་དེ་མེད་དུས་ཙམ་ལ་སོ་སོ་ད་ཨའི་སོ་ལེཊ་ལ་སོ་སོ་གཅིག་པོ་ལྷག་ཁེར་རྐྱང་ལྷག་ཡ་རོ་དང་། ད་ནང་བཞིན་གྱི་ཨ་ནི་ཟས་དང་ཨ་ནི་རོ་བཅུད་ལྡན་པའི་ཟས་ད་ནང་བཞིན་གྱི་ད་ལུས་རྩལ་དེ་འདྲ་བྱས་མ་རག་དུས་ཙམ་ལ་མི་དེ་རང་བཞིན་མེད་གཟུགས་པོ་སྐྱོ་བོ་ཆགས་པ་དང་། ཨ་ནི་སེམས་ལ་ཡང་ཨ་ནི་ག་རེ། ཁེར་རྐྱང་གི་དེ་འདྲས་ཀྱི་ད་དཀའ་ངལ་དེ་འདྲས་འཕྲད་སྲིད་ཀྱི་རེད། ཨ་ནི་ད་ནད་ངོ་བརྟག་དུས་ཙམ་པ་ལ་ག་རེ་བྱེད་ཡོད་ལབ་ན། ད་ཌི་ལི་རི་ཡམ་དང་རིག་པ་འཆོལ་རྒྱུ་ལབ་ནི་ར། ཌི་མེན་ཤི་ཡ། ཌི་མེན་ཤི་ཡ་འདི་ང་རང་ཚོའི་ཨལ་ཛེ་མར་དེ་ཚོ་འདྲ་བོ་ཆགས་ཀྱི་ཡོད་ར། ད་རིག་པ་སྐྱོ་རུ་འགྲོ་ཡས་ཀྱི་ན་ཚ་ཅིག་ཡོད་ར། དེའི་དབྱེ་བ་ད་ལམ་སང་ནད་རྟགས་ནད་པ་དེ་མཐོང་བ་དང་ཡོད་ར། ད་འདི་ན་ཚ་རེད་ཤག་ལབ་ནི་ཡོད་ར། ཁོ་རང་ཌི་ལི་རི་ཡམ་རེད་ཤག་ཁོ་རང་རིག་པ་འཆོལ་རྒྱུ་གི་ན་ཚ་རེད་ཤག་ལབ་ནི། དབྱེ་བ་དཔེ་ཞུ་དབྱེ་བ་ཕྱེ་གི་དེ་ཁག་པོ་ཞུ་བརྗོད་བྱས། ད་འདི་ལ་ཌི་ལི་རི་ཡམ་འདི་ཆ་མཚོན་པ་ཡིན་ན་ག་རེ་རེད་བརྗོད་ལབ་ན། མི་འདི་ཐོབ་རྒྱག་དགུ་རྒྱག་ལ་ཁོ་ལ་ཨོན་སེཊ་ལབ་ར། ཁོ་བ་ཅིག་འདི་ཨོན་སེཊ་འདི་ཕ་ལག་ཅུ་ཨེཊ་ཞུ་བྱེད་ད། ཁོ་རང་འདི་ཐོབ་རྒྱག་དགུ་ལ་ཐོབ་རྒྱག་དགུ་རྒྱག་ཧའི་པར་ཡོད་བ་བྱས། ཡང་ཏིས་བྱས་ལ་ཡང་བེད་ཁོ་རང་ཞི་འཇམ་ནས་ཡང་ནམ་རྒྱུན་འགྲོ་ནམ་རྒྱུན་ནང་བཞིན་རང་གནས་བྱས། ཡང་ཐོབ་རྒྱག་དགུ་རྒྱག་ལ་ཡང་ཉོབ་ཏོ་ཞུ་ཆགས། ཡང་ནམ་རྒྱུན་ནང་བཞིན་གནས། འདི་འདྲས་ཀྱི་ད་ཨོན་སེཊ་ལབ་ར། འདི་ནད་རྟགས་སྟོན་ཡས་བརྗོད་ར། འདི་ཞུ་ཅིག་འཁྲུག་པོ་ཞུ་བརྗོད་འཕར་ཆ་ལྡན་པ་ཞིག་ལབ་ར། ད་འདི་འདྲས་ཡོད་བ་བྱས། འཆལ་ཆིལ་ཡོད་བ་བྱས། རིག་པ་འཆོལ་རྒྱུ་དེ་ཆ་མཚོན་པ་ཡིན་ན་ཁོ་རང་ཨོན་སེཊ་འདི་ག་རེ་རེད། དཔེ་ཞུ་ཅིག་དུས་ནས་དུས་སུ་ད་ཉམས་ཀྱི་ཉམས་ཀྱི་འགྲོ་ཡོད་ར། ལམ་སང་མཐོང་གི་ཡོད་མ་རེད་ར། དུས་ནས་དུས་སུ་ཉམས་དེ་དུས་ཙམ་པ་ལ་ཁོ་རང་འདི་དུས་ཚོད་དེ་རིང་ང་ཡོད་བ་བྱས། ཌི་ལི་རི་ཡམ་འདི་ཐོབ་རྒྱག་དགུ་རྒྱག་ཨེ་ཁིའུཊ་ཡིན་པ་བྱས་ར། འོ་འདི་འདྲ་རེད་ཤག་ཨ་ནི། ད་འགོག་ཐབས་ལ་ཅིག་གཟིགས་པ་ཡིན་ན། འགོག་ཐབས་ལ་ཆ་མཚོན་པ་ཡིན་ན་ག་རེ། ད་ང་ཚོས་ཀྱི་ད་ཌི་ལི་རི་ཡམ་གྱི་ནད་ཀྱི་མནར་སྲིད་ཡས་ཀྱི་མི་བརྗོད་ར། ད་འདི་ལ་ང་རང་ཚོས་ཀྱི་ཧའི་རིསཀ་ཡོད་མཁན་གྱི་ར། ཉེན་ཁ་མང་ང་ཡོད་མཁན་གྱི་མི་ལ། མི་དེ་ཚོ་ང་ཚོས་ཀྱི་ད་ངོ་རྟགས་ཆོད་དགོས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་མི་དེ་ལ་ཁྲོ་ནིག་ཌི་ཟིས་ཡོད་བསྡད་པ་བྱས་ར། གཅོང་ནད་དེ་འདྲས་ཡོད་བསྡད་པ་བྱས། ཡང་སེམས་ནད་དེ་འདྲས། ཨོ་ཨ་ནི་ཌི་མེན་ཤི་ཡ་ཡོད་མཁན་གྱི་མི་དེ་ཚོ་ཡང་ཨ་ནི་དེ་ཌི་ལི་རི་ཡམ་ནད་ཀྱི་ཡོང་སྲིད་ཀྱི་རེད། ཁོང་ཚོ་ཡང་ར། ཁ་ཅིག་ན་ད་ཅི་འགྲོ་ཚར་ར། དེ་ནིའུ་རོ་ཌི་ཇེ་ནེ་རེ་ཊིབ། འོ་དེ་ནིའུ་རོ་ཌི་ཇེ་ནེ་རེ་ཊིབ་པེ་ཐོ་ལོ་ཇི་གི་བརྒྱུད་ནས་ཨ་ནི་སའི་ནེབ་ཊིག་ཅེན་ཇེས་ཆགས་བྱས་དེ་འདྲས་ཀྱི་ཆགས་ཡོད་ར། ད་འོ་དེ་འདྲས་ཀྱི་མི་ཡོད་དེ་ངས་བརྗོད་ར། ད་ན་ཚ་དངོས་ན་ཚ་མང་པོ་ཡོད་དེ་ངས་དང་དང་ནང་བཞིན་གྱི་ཁོ་རང་སྨན་ཁང་ལ་སླེབས་པ་ཡིན་ན་ཡང་སྨན་ཤུགས་ཆེན་པོ་ཡོད་སྤྲད་སྡོད་དགོས། དེ་འདྲས་ཅིག་ད་ག་ལོར་ད་ཨོ་པི་ཨོ་ཌི་ལབ་ར། དེ་འདྲས་ཀྱི་སྨན་རྫས་ཡོད་དེ་ངས་དེ་འདྲས་སྤྲད་པ་དང་། དེ་འདྲས་ཀྱི་ད་འདི་ལ་དམིགས་བསལ་གྱི་ད་ངོ་རྟགས་ཆོད་ཡས་ཀྱི་ཆེད་དུ་ལ་ག་རེ་དགོས་རེད་ལབ་ན། ང་རང་ཚོ་གི་སྨན་ཞབས་སྨན་གྱི་ད་སྨན་གྱི་ཚན་ཁག་རྣམས་ནས་ཨ་ནི་མི་མང་པོ་ཅིག་གི་ད་མཉམ་རུབ་ཀྱི་ཐོག་ནས་ཨ་ནི་རོགས་པ་དགོས་ཡོད་རེད། ཨ་ནི་ངོ་རྟགས་ཆོད་པ་ད་འདི་མི་འདི་ད་དངོས་གནས་ཁོ་རང་ད་འདི་ཌི་ལི་རི་ཡམ་གྱི་ད་ན་ས་རེད་ལབ་ནི་ཅིག་ཡོད་ར། ད་ཌི་ལི་རི་ཡམ་གྱི་ད་མནར་ས་རེད་ལབ་ནི་འདི་འདྲ་ཅིག་ད་ཐག་ཆོད་པའི་རྗེས་ལ་ད་ཁོ་རང་སྨན་ཁང་ལ་གནས་པའི་སྐབས་སུ་ལ་ད་སྨན་ཁང་ལ་དམིགས་བསལ་གྱི་ད་སྨན་བཏང་གི་ཡོད་ར། སྨན་བཏང་དེ་འདྲ་ཅིག་ད་གཤག་བཅོས་བཏང་པ་ཡིན་ན་རེད། དེ་འདྲའི་གི་རྗེས་ལ་ད་སྨན་བཏང་བྱེད་དུས་ཙམ་པ་ལ་ཁོ་རང་ལ་ད་ཡོང་སྲིད་པ་ར། དེ་འདྲའི་གི་བརྒྱུད་ནས་དེ་འདྲ་ཡིན་དུས་ཙམ་པ་ལ་ཁོ་རང་ལ་ཁོར་ཡུག་ཡག་པོ་ཞིག་བསྐྲུན་དགོས་པ་བྱས། སྨན་ཁང་དེ་དུས་ཙམ་པ་ལ་ཁོར་ཡུག་དེ་ཟང་ངེ་ཟིང་ངེ་མིན་པ་བྱས། ད་ནང་བཞིན་གྱི་གློག་གི་འོད་ཡག་པོ་ཡོད་ད། ཉིན་མོ་ཉི་མ་འོད་ཡག་པོ་ཤར་བསྡད་པ་བྱས། མཚན་མོ་ཡང་གློག་ཆ་ཆེ་ཕི་ཆེ་མང་པོ་མེད་པ་དེ་འདྲས་བྱས། ད་ནང་བཞིན་གྱི་སྒྲ་དང་སྐད་ཅོར་མེད་པ་དེ་འདྲས། ཨ་ནི་སྐུལ་རྐྱེན་ཉུང་བའི་ཁོར་ཡུག་ད་སི་ཊི་མུ་ལེ་ཊིང་སི་ཊི་མུ་ལེ་ཤན་མང་པོ་ཡོད་མཁན་གྱི་ཁོར་ཡུག་དེ་འདྲའི་ནང་ལོགས་ལ་དེ་འདྲས་མེད་པ་ཅིག་བཟོ་དགོས་ད། ཁོ་རང་བསྡད་ས་དེ་ཡོད་ར། དེ་འདྲ་དང་། ཨ་ནི་འཆར་ཅན་གྱི་བྱེད་སྒོའི་གོམས་འདྲིས་ཅིག་བཞག་དགོས། ད་འཆར་ཅན་དུས་ཚོད་འདི་ལ་ཨ་ནི་ཁ་ལག་ཟས་དགོས་པ་དང་། དུས་ཚོད་ཁ་ལག་ཟས་ཚར་བའི་རྗེས་ལ་དུས་ཚོད་དེ་འདྲ་ཅིག་ལ་སྨན་ཟ་དགོས་པ་དང་། ཡང་དུས་ཚོད་དེ་འདྲ་ཅིག་ལ་ད་གསང་སྤྱོད་དང་དེ་འདྲ་འགྲོ་དགོས། ཨ་ནི་ཆུ་བཏུང་བས་ར། འདི་ཚོ་ཚང་མ་ག་རེ་རེད། ངོ་རྟགས་ཆོད་པའི་མི་དེ་ཚོ་ལ་ཁོར་ཡུག་བཟང་པོ་ཞིག་བསྐྲུན་དགོས་ཀྱི་ཡོད་རེད་ཟེར་ནས་འདི་འདྲ་ཅིག་འགོག་ཐབས་འདྲ་ཅིག་ཆགས་བསྡད་ཡོད་རེད། ད་གཅོང་ནད་ཀྱིས་མནར་བའི་ནད་པ་རྣམས་ལ་གཤག་བཅོས་ཚར་བའི་རྗེས་ལ་ཨ་ནི་དམིགས་བསལ་གྱི་ད་སྨན་རྫས་བཟི་སྨན་དེ་ཚོ་ར། ད་ཟུག་འཇགས་སྨན་ཡིན་ན་རེད། བཟི་སྨན་འདི་འདྲའི་རིགས་ཨོ་པི་ཨེཊ་ལབ་ཡ་འདི་འདྲའི་གི་འདི་ཚོ་བེད་སྤྱོད་མ་བཏང་བྱས་གཞན་པ་ཡོད་དེ་ངས་ད་འདི་འདྲ་ཅིག་བེད་སྤྱོད་བཏང་དགོས་ཡོད་འདུག་ཨ་ནི་དོ་སྣང་གཅིག་བྱེད་དགོས་ཡ་ལ་ག་རེ་ཅིག་ལབ་ན། སེམས་ངལ་དྲག་པོ་ལངས་པའི་སྐབས་སུ་ར། ད་མི་ཌི་ལི་རི་ཡམ་གྱི་ད་ཨེ་པི་སོཌ་ཆགས་བསྡད་དུས་ཙམ་པ་ལ། ཨ་ནི་ཁོ་རང་སེམས་ངལ་དྲག་པོ་ཅིག་ཆགས་བསྡད་དུས་ཙམ་ལ་ཁོ་རང་འཕག་འཚག་རྒྱོབ། འཕག་འཚག་རྒྱབ། ཨ་ནི་འཐོམ་སི་སི་ད་ས་ཆ་གསར་པ་སླེབས་རྒྱུ་རོ་ཚོར་ཡར་རྒྱུག་མར་རྒྱུག་བྱེད་སྲིད་ར། དེ་དུས་ཙམ་ལ་ག་རེ་ཅིག་ལབ་ན། མི་མང་པོ་ཅིག་མར་བརྒྱལ་བྱས་ར། མར་བརྒྱལ་བྱས་ཨ་ནི་གློ་བུར་དུ་ག་ཅིག་རེད། སྨན་ཁང་ལ་ཡང་དུས་ཡུན་རིང་པོ་གནས་དགོས་ཡ་དང་། ད་ནང་བཞིན་གྱི་ཁ་ཤས་ཡང་མར་བརྒྱལ་དུས་ཙམ་པ་ལ་ད་ག་རང་ལ་དེ་སྲོག་ཤོར་ཡ་གི་ཉེན་ཁ་དེ་འདྲ་ཅིག་ཆགས་བསྡད་ཡོད། དེ་འདྲས་ཀྱི་ད་དེ་འདྲས་ལ་ད་ཐུགས་སྣང་གནང་དགོས་ཡ་ཅིག་བྱས་ར། ཁོར་ཡུག་ཡག་པོ་ཅིག་ཡོད་ཡ་བྱས། ད་ནང་བཞིན་གྱི་ཁོ་རང་ཚོ་ཨེ་པི་སོཌ་ཆགས་པའི་སྐབས་སུ་ར། དེ་འདྲས་ལ་ཡང་དོ་སྣང་ཤུགས་ཆེ་སྤྲད་བྱས་ར། ཁོ་རང་ཚོ་མར་མ་བརྒྱལ་ཡ་གི་ཆེད་དུ་ར། དེ་འདྲས་ཅིག་གི་དོ་སྣང་ཆེན་པོ་ཞིག་སྤྲད་དགོས་ཡོད་འདུག་ལགས་སོ། ཨ་ནི་ད་དེ་རིང་གི་ཌི་ལི་རི་ཡམ་ལབ་ནི་ད་ཌི་ལི་རི་ཡམ་གྱི་སྐོར་ལ་ད་ག་རང་ཡིན། ཌི་ལི་རི་ཡམ་འདི་ནི་ག་རེ་ལབ་ན། A state of confusional state of mind རེད། ད་རྦད་ཁོ་རང་འཐོམ་སི་སི། ཐོབ་རྒྱག་རྐུབ་རྒྱག་ལ་འཐོམ་སི་སི་ཆགས་ཡ་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་འདིའི་སྐོར་ལ་ད་ད་ག་རང་ཡིན། ལགས་སོ། ཐུགས་རྗེ་གནང་ཚང་མ་ལ།